ཨོ་དེ་རང་རེད་ར། ཨ་ནི་ད་དེ་རིང་གི་ཝི་ལོག་དེ་ག་རེ་ལབ་ན་ད། ད་དེ་རིང་ང་ཚོ་མ་ན་ལི་འགྲོ་ཡ། མ་ན་ལི་འགྲོ། ཕར་འགྲོ་ནས་ཕར་འགྲོ་བ་རྒྱུ་མཚན་ག་རེ་ལབ་ན་ངེད་རང་ཚོ་ལ་ཡི་ལས་བྱེད་འོ་ར་ག་ལེ་ག་ལེ་ལབ། ད་ལྟ་ང་ཚོ་དེ་ལ་ཞོགས་ཇ་ཟ་དེ་ཞོགས་ཇ་ཟ་ས་གོ་ངའི་གྲོགས་པོ་དེ་གི་ཟ་ཁང་རེད། རོ་བིན་རེད་ར། རོ་བིན་གི་ཟ་ཁང་རེད། འདི་ལ་ཁ་ལག་ཚང་མ་ཡོད་རེད་ཡ། ཅིབ་ཨེན་བེས་ཁ་ལག་ཡག་པོ་རེད། པོ་རོ་ཊ་ཚང་ཁ་ལག་ད་མོག་མོག་འཇར་མན་ཐུག་པ་ཚང་མ་ཡོད་རེད། ཨ་ཝེ་ལེ་བལ་རེད། ཨ་ཝེ་ལེ་བལ་ཨིན་ཇི་གི་ཡོད་མ་རེད། ཨ་ནི་ཁ་ལག་ཡག་པོ་རེད་ཡ། ང་ཚོ་ང་དེ་མཚམས་མཚམས་ང་ལྡི་ལི་ཡོད་ཞོགས་ཇ་ཟ་ག་བྲེག་ཕ་སི་མཚམས་མཚམས་ནང་ལ་བཟོས་ཉི་མ་ལྡི་ལི་ཡོད། ང་ཚང་མ་འདྲ་རེད། སྐུ་མཆེད་ཚེ་རིང་རྡོ་རྗེ་ཚང་མ་ཡོད་རེད། ཨ་ནི་ཁོང་ཚོ་གཉིས་ངའི་ཨ་ཡེ་ཚ་ཤ་རེད་ཡ། ངའི་བུ་མོ་གཉིས་དེ་ཨ་ཡེ་ཚ་ཤ། ཨ་ནི་ད་དེ་མ་གཏོགས་ཐོན་ཡོད་རོ། ཁ་ལག་ཟ་ནས་མ་ཐོན་ཡིན། ཨ་ནི་ལམ་ཁ་ལ་ཅིག་སྟོན་གྱི་རེད་ཅིག་ཨེག་སི་པི་ལོར་བྱེད་ཀྱི་ཅིག་ལམ་ཁ་ལ་ཨེག་སི་པི་ལོར་མ་གཏོགས་ལམ་ཁ་ལ་ཁ་ལ་ཨེག་སི་པི་ལོར་ཁ་ལ་ཁྱབ་བསྒྲགས་བྱེད་ཀྱི་ཅིག་མ་ལེ་ལམ་ཁ་ལ་ལམ་ཁ་ཡག་པོ་འདུག་མི་འདུག་ས་ཆ་ག་འདྲ་འདུག་ཚང་མ་ལྟ་དགོས་ར། ཨ་ནི་ལས་ཀ་དེ་ངས་ལགས་སོ་ལབ་འོ་ལོ་ག་ལེ་ལེ་ངས་ལབ་འོ། ལས་ཀ་གལ་ཆེན་པོ་ཆེ་བ་འགྲོ་གི་ཡོད། ཨོ་ཁེ། ཨོ་ཁེ། ད་ང་དེ་ལས་སམ་པ། ད་ནུབ་མདའ་སླེབས་ལ་ཆུ་ཚོད་1་འདུག་ནུབ་མདའ་ནས་མ་ན་ལི་སླེབས་ལ་ཕལ་ཆེར་ཆུ་ཚོད་1་འགོར་གྱི་ཡོད་ན་གང་གཞན་དེར་འགོར་གྱི་ཡོད་རེད། ང་ཚོ་སྦིར་ནས་མ་ན་ལི་འགྲོ་ས་ནས་དངོས་གནས་ནས་ལམ་ཁ་མེན་རོཌ་ཅིག་ཡོད་རེད། འོ་དེ་མན་ཌི་འགྲོ་རེད། མན་ཌི་ནས་ཡང་བུམ་ཐང་ཀུ་ལུ་འགྲོ་ར། འོ་དེ་མ་འགྲོ་བ་བྱས་ང་ཚོ་ཁ་ར་སྦིར་ནས་ཁ་ཐུག་ལ་ཐལ་ད་ར་ས་ཁ་ལག་ཚོད་ལ་ཐལ་ད་ར་ཡ། འོ་དེ་ནས་ཁ་ཐུག་ཡར་འཛེགས་ཡིན་པ། དེ་ནས་མ་ན་ལི་མགྱོགས་པར་ཆུ་ཚོད་མགྱོགས་པོ་ཕལ་ཆེར་ཆུ་ཚོད་1་དང་ཕྱེད་ཀ་མགྱོགས་པོ་སླེབས་ཡོད་ཟེར་ངས་ལྟ་ན་ར་ད། འོ་དེ་མགྱོགས་པོ་སླེབས་ཡོད་རེད། ཆུ་ཚོད་1་དང་ཕྱེད་ཀ་མགྱོགས་པོ་སླེབས་ཡོད་རེད། འོ་ཆ་ང་ཚོ་ལམ་ཁ་དེ་སླེབས་ཡིན་པ། ང་ཚོ་དེ་ཇ་རོ་བཏུང་འདོད་ད། ཉི་མ་ནི་ཉི་མ་རེད་མེད། ཨོ་ཁེ། ད་དེ་ཇ་བཏུང་འདོད་དེ་ཇ་བཏུང་ས་དེ་སྤྲད་དགོས་རེད། ད་དེ་ཇ་བཏུང་ས་ཡོད་རྙིང་པ་ཡག་པོ། འོ་མ་རྐྱང་རྐྱང་བླུགས་རེད་དེ་ལ་ཡ། འོ་དེ་སྤྲད་དགོས་རེད། འོ་མ་ཨ་དྲག་བླུགས་རེད། སྣུམ་དོ་ད་ང་མེ་གི་ཟ་མེ་གི་འདོད། भैया एक मैगी देना। Maggi Maggi. ཅིག་ཆ་སྐེ་གྲོགས་ཏོ། པ་ཞིག་གཏོང་ཡ་རེད། མེ་གི་ལ་ཡ་མ་ད། ཨ་ནི། ད་དེ་ཐུག་པ་ཞིག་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 ར། ད་དེ་ཐུག་པ། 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 ད་བོད་སྐད་གཙང་མ་རྒྱག་རེད་འདུག་ར། བོད་སྐད་གཙང་མ་རྒྱག་ཡོད་ན། མེ་གི་ལ། མེ་གི་ཞིག་ལ་ག་ལེ་རེད། སྟབས་བདེ། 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 སྟབས་བདེ་བོ། སྟབས་བདེ་བོ་ཐུག་པ་ཞིག་སྟབས་བདེ་ཐུག་པ་ཞིག་བཏུང་ཡ་ཡིན། ཨོ་ཁེ། སྟབས་བདེ་ཐུག་པ་ཞིག་དང་ཇ་མངར་མོ། མངར་མོ། མངར་ཇ། ཨོ་ཁེ། ད་དེ། མེ་གི་ས་དེ་ལ་ཡོད་དེ་ཏུང་ད། ཡ། མེ་གི་སུབ་མེ་གི། མེ་གི། ཚང་མ་གི་སུབ་མེ་གི་བ། སྟབས་བདེ་ཐུག་པ། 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 བོད་སྐད་གཙང་མ་རྒྱག་དགོས་ར། སྟབས་བདེ་ཐུག་པ། ཁོ་རང་ལ་ད་ཅི་ངས་འདི་བསྟན་པ་ཁ་ར་བས། ཨ་ལུ་བུ་ཇ་ཡ། ཨ་ལུ་བུ་ཇ་བསྟན་ས་ས་ཡ། མཉམ་དུ་ཇ་དེ་ཇ་དེ་ན་བཏོན་པ། གི་ལཱ་སི་གྲང་མོ། གི་ལཱ་སི་ལ་ཡིན་མ་ར་ཁ་ར་ཡ་ར། ད་འདི་ལ་ཁ་ལ་འོ་རེད་ཡ། ཕོར་པ་ན་བཏོན་ཡིན་ཕོར་པ། ཨ་ཡིན་གྱི་ཕོར་པ། ལྕགས་ཕོར་ནང་། ལྕགས་ཕོར་པ་ལ་འགྲོ། ཁེ། ད་ད་ང་ཚོ་དེ་ཀ་ལད་སླེབས་སོང་ར། ཨ་ནི་ཀ་ལད་ལ་རུམ་དེ་གང་ཡིན། འདི་ལ་རུམ་འདི་རེད། ད། འདི་ལ་སྒོར་མོ་500་ལ། སྒོར་མོ་500། ཉི་མ་གཅིག་ལ་སྒོར་མོ་500་ངའི་རུམ་དེ་བ་ནང་ལོགས་ད། ཨེ་འདིར་ཟེར་དེ། ཌ་བལ་བེཌ། ཨ་ནི་ང་ཚོ་མི་བཞི་ར། མི་གཅིག་ས་ལ་ཉལ་ར། ཨ་ནི། གདན་དང་ཀམ་པལ་དང་ཚང་མ་དེ་འདུག་ར། ཐབ་ཚང་འདུག་དེ། སྒོར་མོ་500། ཐབ་ཚང་དང་གེ་སི་ཚང་མ་འདུག་ར། གསང་སྤྱོད་འདུག་དེ། སྒོར་མོ་500་ཡིན་ལ་སོ། ཨའི་ཌི་དེ་ཁྱེར་མེད་ས། ཨའི་ཌི་དེ་དེང་གི། ཨའི་ཌི། ཨའི་ཌི་དེ་དང་། ཨ་ནི་སྒོར་མོ་500་ཡིན་ལ་སྟེ། པེ་ཤི་དེ་གི་ངེས་དོ། མ་ན་ལི་ལི་སོ་ལེ་ད་མ་ན་ལི་མ་ན་ལི། ཨ་མ་གི་ཁ་ལེ་ག་སི་ཀེ། ཁ་ལ་ས་རེ་འདོ། འདྲེ་དང་དེ་ས་ཝོ་ཤུམ་སྟེ། འདི་སིམ་ད་བ་དོ། སིམ་ད་བ་ར་ད། འདི་གི་གྲོགས་པོ་ཚང་མ་རེད། གྲོགས་པོ་ཚང་མ་དབང་ང་པ་ཡི་ཁྲིམས་ས། ཁོ་སྡོད་དང་། ཁོ་སྡོད་དང་། བའི་ལ་ཡ། རུམ་པེ། དབང་ང་པ་ཡི་ཁྲིམས་ས་རེད་ལེ། ཨོ་ཁེ། 95་ཡང་འདི་རེད་འདུག་ད་95། ང་ཚོ་ཧོ་ཏེ་ཧ་ལ་ས་ག་དེ་ད་ས། དེ་ཐུག་པ་སྐད་གྲགས་ཆེན་པོ་ཞིག་འདུག་དེ། འདུག་མ་ནི་རེད་ད། ཐུག་པ་སྐད་གྲགས་ཆེན་པོ་ཞིག་འདུག་དེ་འདུག་འདུག་སྒྲོལ་མ་ཐུག་པ་ལ་ཡོད་པ་ཅིག་རེད་ཚར། སྒྲོལ་མ་ཐུག་པ། སྒྲོལ་མ་ཐུག་པ་ཡིན་ཚར། འོ་དེ་བཟང་འགྲོ། ཤོག་ཐུག་པ་མོ་མ་སྐད་གྲགས་ཆེན་པོ་ཞིག་འོ་དེ་འོ་དེ་འགྲོ། ཅ་ལོ། མང་ལོར་གང་དུ་དེ་ད། ད་ལྟ་དེ་མི་ཉུང་བ་འདུག་ཁ་སང་ཉི་མ་ནིའུ་ཡར་གི་འདུག་མི་མང་པོ་རེད་ཟེར་ར། མི་ཉུང་ཡིན། བ་དེ་ང་ཚོ་ཨ་ཚའི་ཁྲོམ་སར་དེ་བ་སོ། ངས་ཅིག་ཁྱེར་འདུག་དེ་ལ་རྒྱ་གར་དུ་ལག་པ་འཆང་ལག་པ་ཡི་མང་པོ་དཔེ་འཆང་ག་ལས་བཟོས་ན་ངས་ག་རེ་ཡོད་སོ་གེར་ལེན་པ། དེ་ག་དེ་ངས་95་འདུག་སོ་གེ་ཡི་གོ་འདུག་ཨེ་འདི་འདུག་ཡ། ད་བོད་པ་ཟ་ཁང་བྱོས་སམ་དེ་ལ་ཡ། སྐད་གྲགས་ཆེན་པོ་ཅིག་དཔེ་ཆ་འདི་ཟེར། འདི་ནི་མ་ཡིན་ཟེར་འགྲོ། འདི་ཡིན་ཟེར་ད་འདི་ཧིང་མི་དང་ཡིན་ཞོར་མེད་ད། ཉི་མ་ཉི་མ་འགྲོ་ཉེ་ཡོད་དེ་ལ། དངོས་གནས་ན་ད་འདྲེ་ད་ཟེར་ད། ད་འདྲེ་ད་ཕར་ཤ། མ་ན་ལི་རེད། ཐུག་པ་སྐད་གྲགས་ཆེན་པོ་ཅིག་གཏོང་བ་རེད། ཐུག་པ་དང་མོག་མོག་ཨོ་ཁེ། གྲོགས་པོ་འདུག་ཅེས་པའི་འདུག་ཨོ་ཕོན་འདི་ཕོན་ཞུ་བ། ཨོ་ཟ་ཁང་ཕི་ན་ལི་ལེས་ད་ཟ་ཁང་འདིར་འདུག་ད། ཊི་བེ་ཊན་ཀོར་ནར། ཉི་མ་འདི་ལ་འགྲོ་ཡིན་པ། ངའི་གྲོགས་པོ་གཅིག་གིས་ཁྲིད་སོང་ཟེར་ཁ་ལག་དཔེ་ཡག་པོ་འདུག་འོ་ད་འགྲོ་ཡིན། ད། ར། हाँ, थोड़ा थोड़ा। सबसे लेस रहती है और बहुत कड़ाके की ठंड में सूरज देवता भी हल्के पड़ने लगते हैं। དེ་འདི་ཡིན་ནམ་ན་མ་སྟིང་སར་བེ་ཞིག་འདི་རེད་ཤག་རེད་ཤག་རེད་ཤག་ཨོ། ལེས་ད་ཟ་ཁང་འདི་རུ་འདུག་ད། ཞིམ་པོ། ཐུག་པ་ཞིམ་པོ། ཤ་ལུག་ཤ་ཡིན་ན། ཐུག་པ་ཡོད་ཞིམ་པོ་འདུག་ཨ་ནི་སུབ་དང་ཁུ་བ་དེ་ཡོད་ཞིམ་པོ་འདུག་ཨ་ནི་ཐུག་པ་ནུ་ཌལ་ཁོ་རང་ཡོད་ཞིམ་པོ་འདུག་རང་ཚང་མ་གཅིག་པ་གཅིག་རྐྱང་ང་ཡིན་ལས་ཁ་ལག་ཡོད་དོ། ཨོ་ཁེ། ད་དང་པོ་ནས་ཁ་ལག་ཟ། ཨ་ནི་ང་ཚོ་གྲོགས་པོ་ཐུག་ཡ་ཐུག་ཨ་ནི་ཁྲོམ་ས་སྟོན་འོ་ར། ཨོ་ཁེ། ཨོ་ཁེ། འདི་ཚང་མ་བོད་པ་ཁྲོམ་བོད་པ་ཅིག་རེད་ཟེར་ར། ཨ་ནི་དེ་ང་ཚོ་ཁ་ལག་འདི་ཟ་ཡ་ཨ་ཙི་ཙ་ཟ་ཡ་པ་ཁ་ལག་ཞིམ་པོ་ཞིག་ཟ་ཨ་ཙི། ཞིམ་པོ་བྱུང་། ཨོ་ཁེ། ཁ་ལག་མང་དྲགས་ཟ་ཡ་པ་ཡོད་འདུག་ཅེས་དེ་མིན་ཡིན་ནའི་ཁོང་ཁྱེའུར་ཟ། ལང་ཚོ་ཝེལ་ཀམ། ཕེབས་རོགས་བྱེད། འདི་ཚང་མ་རྒྱ་གར་རེད་ཟེར་རྒྱ་གར། ཧོ་ཅི་མེ། ལེ་ཅི། ལེ་ས་བི་ཌིའོ་ནས་ལེ་བོར་དང་། ཁོ་རང་ངའི་གྲོགས་པོ་རེད། ཧོ་ཅི་བའི་རེད་ལ་ཧོ་ཅི་བའི་ཨེགས་ཨར་མི། ད་དེ་ལ་ལས་ཀ་ཡོད་ད་ལས་ཀ། ལས་ཀ་བྱེད་ཀྱི་དེ་ང་ཡུ་ཊུབ་རྒྱག་མ་རེད་ད་ལས་ཀ་ཡང་དམིགས་བསལ་ལས་ཀ་གཞན་པ་བྱེད། རྗེས་ལ་ལོག་ཨེན་ཌིང་ནི་ཨོ་ཁེ། ཨོ་ཁེ། ད་ལས་ཀ་ཚར་སོང་ར། ལས་ཀ་འདི་དོན་དག་ལས་རང་ད་འདི་སྐད་ཆ་དེ་ཚང་མ་མ་ལབ་པ་བྱས་ནང་གི་སྐད་ཆ་ར། ཨ་ནི་ད་ཕར་འགྲོ་ཡིན། ད་ཁ་ཐུག་བིར་ལོག་འགྲོ་ཡིན་པ། ཨ་སོ། ད་ང་ཚོ་པེ་ཀིང་རེ་ཌི་ཡིན། ད་བིར་ལ་འགྲོ་ཡིན། ཨ་ནི་སྐད་ཆ་གཅིག་ལ་ཞིག་སྐད་ཆ་གཅིག་ཅོག་སོགས་འདུག་ར། ད་མ་ཅོག་སོགས་ཕུག་གི་འགྲོ་སྟངས་འདྲ། ད་ང་ཚོ་གྲོགས་པོ་བཞི་ཡོད་ར། ང་ཚོ་བཞི་གི་འགྲོ་སྟངས་འདྲ་ཡིན་ན། ཕ་ནི་ཚུར་སླེབས་ཡོད་ད། སུ་ཊི་ཁྱེར་མི་འདུག་སོ་མེ་ཁྱེར་མི་འདུག་ཡི་ཟི་ཁྱེར་མི་འདུག་ག་རེ་ཁྱེར་ཐོག་གོ། ཀི་རིམ་གཅིག་པོ་ཁྱེར་འདུག་ཀི་རིམ་ཡ། ཀི་རིམ་གཅིག་པོ། གྲོགས་པོ་གཅིག་འདུག་ད་ཀུ་ཏོ་ཡ་ཀ་བོ་ཆུང་འདུག་ཡ། སྒང་ལ་བྷི་ལེ་ཛར། རྡོ་རྗེ། ནང་ལོགས་ཊི་ཤར་གོ་དུམ་བ་སར་ས་ར། ཁ་ལག་བཟོ་གོ་རེད། ཁ་ལག་བཟོ་གོ་སྤྲོད་ལ་ཡ་ཧ་པན་ཁྱེར་མི་འདུག་ན་ག་དོག་པོ་ཇོ་ག་ཅིག་ཁྱེར་མི་འདུག་དེ། Oh my god. ཡང་བོད་ཀྱི་ཡང་ཨིན་ཇི་ག་སི་མ་ཨེ་ཇོ་མི་འདུག་ཨ་རེ་ཕུ་ཐུ་ཚོ་ཨེ་ཇོ་སོ་དོ་ཊེ་ར་ཝལ་བྱེད་སི་མ་ཁ་ཁོ་ཆི་མི་འདུག་ནི་སི་མ་ང་ཡ་ཁ་ཁོ་སི་མི་ཨེ་ཇོ། ད་འགྲོ། འགྲོ། ཨོ་ཁེ། འགྲོ་གོ་ས་ས་མི་འདུག་གི། དེ་ལ་གང་ཟེར། འགྲོ། ཀྱེ་པུ་རོན་ཊ་ཟ་གི་པ་པུ་རོན་ཊ་པི་སི་བོར་ད། ཨོ་ཁེ། ད་དང་པོ་ཉིད་ང་ཚོ་པུ་རོན་ཊ་ཟ་ཡིན་པ། པུ་རོན་ཊ་ཅིག་ཟ། དེ་ཀ་ལ་ཐ་ཁ་ཐ་ཁ་ཟེར་བེའུ། ཨ། ཨོ། ཁ་ལ། ཚང་མ་ཨོ་ཟེར་མ་ན་ལི་འགྲོ་དེ་མར། ཨོ་སོང་བར་ཚང་མ་ཡོད་ར། འདབ་ལོ་ཨ་མ་ན་ལི་དྲང་ཤོར་ར། མ་ན་ལི་སིམ་ལ་ད་ལོ་སི་ཧི་མ་ཅལ་ན་འདི་ཚོ་དྲང་ཤོར། ཨེ། ངུ་ཁྱི་ལ་ངའི་ཟ་ལ་སི། ཨ་ཙི། ངའི་ཁྱི་ལ་ངའི་ཟ་ལ་ཡ་ཅང་ན་རི་ཐོབ་ལ། མ་ན་ལི་ལ་ཀོ་ཁུ། ཨོ་ཁེ། རྣམ་པ་ཚོ། ཡ་རྣམ་པ་ཚོ་ད་ད་ད། དེ་ལས་ད་མ་ན་ལི་གི་ཀུ་ཤུ་སྐད་གྲགས་ཆེན་པོ། རེད་ས་ཡོད་རེད་དེ་ད། ད། ཀུ་ཤུ་ཉོ་ལེ་ཀུ་ཤུ། ཀུ་ཤུ་ཉོ་ར་དེ་ད། ཚལ་མ་སྟེར་གོ་དེ་ར་ཨེ་གམ་ཟེར་ད་ཚལ་མ་ད་ད་ཐུང་ད། ཨེ་གམ་ཨེ་གམ་རེད་ཨེ་གམ། ཡོད་ཞིམ་པོ་འདི་སྔ་མོ་སྔ་མོ་རེད་ཡོད་དེ། མ་ན་ལི་ཀུ་ཤུ། ད་འདི་སྟེར་གོ་ཨེ་གམ་ཟེར་ཀུ་ཤུ་སྟེར་གོ། ང་ཚོ་ད་ལྟ་ཀུ་ཤུ་ལྗང་ཁུ་ཉོས་ཡིན་པ། གི་རིན་ཨེ་པལ་ཉོ། ལམ་ཁ་ལ་ཟ་གི་ཟ་གི་བྱེད། ལམ་ཁ་ལ་ཟ་གི་ཟ་གི་བྱེད་མོ་ར་ནས། ཁ་སྟོང་པ་རུ་ཆགས་འདུག་ཡ། ཀུ་ཤུ་རུ་མ་ཟ་ན་ཡ་ལམ་ཁ་ལ་ཇ་བཏུང་ཡ་འདོད་པ་ལུས་དང་ཨ་ནི་མཉམ་དུ། ཀུ་ཤུ་ཟ་ཀུ་ཤུ། ཆེན་པོ་སྤྲོད་ད་ཀུ་ཤུ་ད་ཀུ་ཤུ་སོང་། འདི་ནི་མ་ད་འདི་ནི་མ་བྱེད། འདི་མ་བྱེད་འདི་པུ་ར་ཕར་ལེན་འདུག་ད་བ་འདུག་ཡ། འདི། ཨ་ཏོ། ཀུ་ཤུ་སྐམ་པོ་ཀུ་ཤུ་སྐམ་པོ་འདུག་འདི་འདུག་ད་འདི་ག་འདི་ཞིམ་ད་བ་འདུག་ཚ་ལུ་མ་ག་འདི་ཆེ་རི། འདི་ཨང་གུར་ནག་པོ་ཇི་འོ་འདི་ཆེ་རི། དཔེ་ཡག་པོ་འདུག་ད། འདི་ཅིག་ང་ཁྱེར་འགྲོ། འདི་ཅིག་ནང་ལ་མཉམ་པ་དེ་བ་འགྲོ་ལ་ལ། འདི། ཨ་ཆར། ནེགསི་ཨ་ཆགས་འདུག་ཀུ་ཤུ་ཁ་ཤིང་ཏོག་དེ་ཨ་ཇེམ། འདི་ཡག་པོ་པོར་གི་ཇེམ། འདི་སི། ཨོ་ཐ་ལབ་ཨ། ཨ་ཅར་ཨ་ཅར་ག་ཚོད་དགོས་ཉིན་ནས་གསུམ། ད་ཡིན་ན་འདུག་ང་ལ་ཨ་རི་ལ་ཞིག་ཡིན་ན་ཨ་རི་ད་ཉི་མ་ཉི་མ་རྒྱ་གར་འདི་ཡིན་ན་ད་ཕྱི་ལོགས་འགྲོ་ར་ད། ཨམ་པ་པར། ཨེ་ཞིམ་པོ་ར་ཨ་མོ། ཉོན་པས་ཉོན་པས། འདི་ཨེ་འདི་མེ་ང་འདི་མེ། འདི་ང་ལབ་ཨེ་མེ་སན་ཨོར་གེ་ནིག་ག་ཚོད་འདུག་རེད་འདུག་ནས་སོང་། ཞེ་ང་རང་ཚོ་གོ་ཡ་གོ་ཡ་ན་ཀོན་ཊེག་ང་ཆེན་འགྲོ་གོར་ད། བའི་ཅན་སི་ང་མ་ན་ལི་ལ་སླེབས་པ་ན་ངས་ཞེ་ང་རང་ཚོ་བཏང་གོ། ད་ང་སོ་སོ་བལྟས་མ་ཟེར་ངས་རོགས་པ་བྱེད་གོ་ད་རང་ཚོ་ལ། रोड पर फेंका नहीं टेस्ट। ये वाले, डब्बे वाले है। रोड पर भी है। ཞིམ་པ་དཔེ་དེ་དག་ནས་སོང་། स्ट्रॉबेरी का है। པིའོར་ཧི་མ་ཅལ་ལི་མ་ན་ལི་ག་ཅིར། ये क्या? फ्रूट पर भी है। देखो। अच्छा, ये आम है ना? अलग अलग है, एप्पल का है, गुआवा है, स्ट्रॉबेरी है, लीची है। गुआवा, स्ट्रॉबेरी, लीची, तो एप्पल तो ཚང་མ་དེ་ད་ནི་པེ། लीची ये क्या है? एप्पल का है। एप्पल का कौन सा है? ये एप्पल। ད་ལབ། ད་ང་ཚོ་ཀུ་ཤུ་ཟ། སྔ་མོ་བར། ད་ཨ་ཅག་ཁོ་རང་གིས་དེ་བྲོ་བ་ལྟ་ལ་རྒྱ་གར་ཅིག་འདུག་དེ་དེ་ཡིན། ཨ་མ་སོ་སོར་ག་སི། ངེད་ཀྱི་སོ་ནང་ཁོག་སྟོང་བྱོས་རེད་ཡ། འོ་དེ་སོ་ག་སི་མངར་མོ་ཡོད་འདུག་འོ་ཞིམ་པོ། མངར་མོ་སྐྱིད་མོ། अचार जैम वगैरह नहीं ले जाना। ཞིམ་པོ་འདུག लोकल। ཨོ། ཁོ་རྔན་པ་ཉོས་ལ་ངའི་སྤུ་གུ་རྔན་པ་ཉོས་ཟེར། ཇེ་ལི་མང་དྲགས་ཐུ་ཨེ་ཇི། ཁྱོད་རང་གི་དགའ་བོ་དང་རྔན་པ་ཉོས་འདི་སྐོར་དུ་ཨེགས་གརལ་ཕྲེན་ཌི་འདྲ་བོ་དང་མང་པོ་ཡོད། བིད་ནག་ལ། ཨེགས་གརལ་ཕྲེན་ཌི། ཨེགས་དང་ནིའུ་གརལ་ཕྲེན་ཌི་ཚང་མ་ཉོས་འདི་སྐོར། ཨེགས་གརལ་ཕྲེན་ཌི། ཨེགས། ཨ་རེ། དེ་བྲོ་བ་དང་འདྲ། ཞིམ་པོ་འདུག་ཨ་རེ། ཅེ་རི། ཅེ་རི་མ་རེད། ཅུ་རན། ཅུ་རན། ཅིག་འདུག་གི་འགྲོ། अनार का है, अनार। ཧཱས་མ་ལ་འགྲོ། ཨོ་ཁེ། अच्छा है। ཨེ་ནས་ཨེ་ནས་ངས་སེམས་འགྲོ། एक करना मतलब थोड़ा सा। ད་འདི་ཚང་མ་ཉོ་ཆ་རྒྱག་རེད་བ། འདི་ཚང་མ་ཉོ་མེད་ད་འདི་ཚང་མ་ད་འདི་གཅིག་པུ་ཉོ། ནས་ར་ཇི་མ་ཉོ། राजमा है। མ་ན་ལི་ར་ཇི་མ། ར་ཇི་མ། མ་ན་ལི་གི་ར་ཇི་མ། ཏར་ཀ། ཏར་ཀ། ཏར་ཀ་ཀུ་ཤུ་ཤེ་ད་ན་དང་། ཏར་ཀ་ཁང་གི་ཀུ་ཤུ། ཁ་པ་ནི་ད་ཁ་པ་རེ་སེ་ནི་གོ་ད་ཁ་ལ་སོ་དེ། 95། 95 ནང་ལ་ཡོད་95། ཡ་ད་ཀུ་ཤུ། ད་གོ། ཀུ་ཤུ་ལེ་ལོ་ནས་ཀུ་ཤུ་པུ་ར་ལེ་ལེ་འདུག दो डब्बा ले। अब चल रहे भाई। དེ་ལ་བོད་པ་འགྲོ་གི་འདུག་ང་ཚོ་ཁོང་ཚོ་ཉན་ཏག་ཏག་ཡིན་པ། དེ་བོད་པ་རེད། བོད་པ། ཡ་ཡ་ངས་ངས་95། ལགས་སོ། ད་ཌའི་རེག་ཁ་ཐུག་ར་ཕ་ཡིན་འདུག་ལོ། འདི་གི་ནང་བླུགས་དགོས་ཟེར་དངོས་གནས། འདི་གི་ནང་བླུགས་དགོས་ཟེར། འདི་གི་ནང་གི་ནས་པུ་ར་ཟེར།